བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་ལྔ་པའི་ཚེས་པ་12དང་ཕྱི་ལོ་2013ལོའི་ཟླ་བ་དྲུག་པའི་ཚེས་20གཟའ་ཕུར་བུའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཨོ་སི་ཀྲི་ལི་ཡའི་མེལ་བོན་གྲོང་ཁྱེར་ཉེ་འགྲམ་ཝེད་ནམ་མིས་ནང་པའི་དགོན་པ་ཞིག་ལ་ཆོས་འབྲེལ་གནང་འདུག། ༸གོང་ས་མཆོག་གིས་ཤེས་རབ་སྙིང་པོ་དང་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་མཛད་འདུག། ས་གནས་སུ་ཡོད་པའི་བོད་པ་དང་ཝེད་ནམ་མིས་མི་རིགས། རྒྱ་རིགས། ས་གནས་ཡུལ་མི་སོགས་མང་པོ་ཞིག་ཆོས་ཞུར་བཅར་ཡོད་པ་རེད་འདུག། སྒྲོལ་དཀར་ཆོས་ཚོགས་ཀྱི་ངེས་སྟོན་པ་དགེ་བཤེས་བསོད་ནམས་དར་རྒྱས་ལགས་ཀྱི་གསུང་ཆོས་དེ་གསོལ་འདེབས་ཞུས་པ་ཞིག་རེད། ༸གོང་ས་མཆོག་གིས་ཝེད་ནམ་དགོན་པའི་ནང་ཆོས་འབྲེལ་གནང་རྒྱུ་བྱུང་བ་དང་། ནང་པ་ཙམ་མ་ཟད་ཡེ་ཤུ་སོགས་ཆོས་ལུགས་གཞན་པའི་དགེ་འདུན་པ་ཁག་ཅིག་ཀྱང་བཅར་འདུག་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་བའི་བཀའ་སློབ་ཕེབས་འདུག། གསུང་ཆོས་བར་གསེང་སྐབས་ལ་ཉེ་འཁྲིས་སུ་ཡོད་པའི་བོད་པ་དང་སོག་པོ། འབྲུག་པ། ཤར་པ་སོགས་ལ་མཇལ་ཁ་ཡང་མཛད་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་མེལ་བོན་དང་ཁེན་བྷ་ར་བཅས་སུ་འཚམས་གཟིགས་གནང་ནས། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་མཇལ་འཕྲད་དང་། གཞན་ཡང་ཁུལ་དེར་གཞི་རྒྱ་ཆེ་བའི་བོད་དོན་འདུ་འཛོམས་ཀྱི་ལས་འགུལ་སར་བོད་ནང་གི་ཛ་དྲག་གནས་སྟངས་ཁག་འགྲེལ་བརྗོད་བཅས་གནང་ཡོད་པ་རེད་འདུག། ཚོགས་གཙོ་མཆོག་གིས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མའི་ཁལ་ཌེན་བི་མཆོག་དང་། གྲོས་ཚོགས་གོང་མའི་ཚོགས་མི་ལྕམ་སྐུ་ས་ར་ཧན་སན་ཡང་སོགས་གྲོས་ཚོགས་འཐུས་མི་ཁག་ཅིག་དང་ཕྱི་སྲིད་ལས་ཁང་གི་འབྲེལ་ཡོད་སྡེ་ཚན་གྱི་འགན་འཛིན་བཅས་ལ་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས་ཟིན་ཏེ་བོད་དོན་བདེན་མཐའ་གསལ་ཐབས་གནང་བཞིན་ཡོད་སྐོར། ཨོ་སི་ཀྲི་ལི་ཡའི་གཞུང་དང་གྲོས་ཚོགས་བཅས་ནས་མུ་མཐུད་བོད་དོན་རྒྱབ་སྐྱོར་ཡོང་བའི་འབོད་སྐུལ་བཅས་ཞུས་གནང་ཡོད་པ་རེད། ཡང་ས་ཁུལ་དེར་འཚམས་གཟིགས་སྐབས་ཚོགས་གཙོ་མཆོག་གིས་མེལ་བོན་གྲོང་ཁྱེར་ནང་བོད་མི་ཚོ་ཡང་ཐུག་འཕྲད་དང་གསུང་བཤད་བཅས་གནང་འདུག། ཚོགས་གཙོ་མཆོག་ཁུལ་དེའི་ལས་འཆར་ཁག་མཇུག་སྒྲིལ་གནང་ནས་སང་ཉིན་ཚེས་21ཉིན་ཕྱིར་ལྡི་ལིར་ཕེབས་ཐོན་གནང་རྒྱུ་རེད་འདུག། ཡང་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་ཟླ་བ་ཚེ་རིང་མཆོག་རྣམ་གཉིས་ནས། རྒྱ་གར་ས་མཱཇ་ཝཱ་དི་ཆབ་སྲིད་ཚོགས་པའི་རྒྱལ་ཡོངས་ཤེས་རྩལ་ཚན་པའི་ཚོགས་གཙོ་སྐུ་ཞབས་དི་པག་མི་ཤི་ར་མཆོག་དང་མཇལ་འཕྲད་ཞུས་གནང་ཡོད་པ་རེད། མཇལ་འཕྲད་དེ་ནི་སྤྱི་འཐུས་ལྷན་ཚོགས་སུ་ཕྱི་ཚེས་16ཉིན་གནང་འདུག། ད་བར་བོད་མི་མང་སྤྱི་འཐུས་རྣམ་པས་བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་ནས་རྒྱ་གར་རྒྱལ་ཡོངས་སུ་གཞུང་མང་གཉིས་ཀྱིས་བོད་དོན་རྒྱབ་སྐྱོར་གནང་ཐབས་སུ་ཞུ་སྐུལ་རིམ་པ་གནང་ཡོད་པ་རེད། ཡང་བོད་ནང་ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་དྲག་རྩུབ་སྲིད་བྱུས་ལ་ཞི་རྒོལ་ཆེད་དུ་རང་ལུས་མེར་སྲེག་གནང་ནས་འདས་གྲོངས་ཕྱིན་པའི་ཁམས་མི་ཉག་དྲ་བ་ནས་ཡིན་པའི་བཙུན་མ་དབང་ཆེན་སྒྲོལ་མ་ལགས་གཙོས་པའི་ད་བར་བོད་བསྟན་སྲིད་མི་རིགས་ཆེད་བོད་ཚེས་10གཟའ་མིག་དམར་ཉིན་བོད་མིའི་གནས་སྡོད་ས་ཕྱོགས་གང་སར་མཆོད་འབུལ་སྨོན་ལམ་གནང་ཡོད་པ་ལྟར། རྒྱ་གར་བྱང་ཤར་ཏི་ཛུ་དར་རྒྱས་གླིང་དུ་རྒྱལ་བའི་ཕོ་བྲང་མདུན་གཞིས་ཆགས་དང་དགོན་པ་བཅས་ཀྱི་བླ་སྤྲུལ་དགེ་འདུན་རྣམ་པ་དང་། ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་མང་ཚོགས་བཅས་མི་250ལྷག་མཉམ་འཛོམས་ཐོག་མཆོད་མེ་བརྒྱ་རྩ་དང་བཅས་སྨོན་ལམ་གསུང་འདོན་གནང་ཡོད་པ་རེད་འདུག། དེ་ག་ནང་བཞིན་སུ་ན་ད་བཀྲ་ཤིས་གླིང་བོད་མིའི་གཞིས་ཆགས་སུ་ཡང་གཞིས་ཆགས་མི་མང་དང་སློབ་ཕྲུག་བཅས་ཀྱིས་མི་མང་ཚོགས་ཁང་ནང་སྤྱན་རས་གཟིགས་ཀྱི་གཟུངས་སྔགས་གསོག་སྒྲུབ་ཞུས་ཡོད་པ་རེད་འདུག། ད་ངས་ཨ་ལེ་ངས་ལ་དྲང་པོ་དྲང་བཞག་ཅིག་ཞུ་གི་ཡིན་ད། གནའ་སྔ་མོ་གི་སྤྱི་ཚོགས་ཀྱི་ད་དུས་ཚོད་ལ་ཡིན་ན། ཞོགས་སྔ་ལངས་བཤད་རེད་བ། ཨ་ནི་གདོང་སྔ་ཉལ་ཟེར་གྱི་འདི་རེད་བ། དེང་སང་གདོང་འདི་ཕྱི་ཉལ་བྱས་ཞོགས་བྱས་ཉི་མ་ཤར་ནས་ར་ཀར་ཉལ་བཞག་རེད་བ། འདི་གི་དུས་ཚོད་མང་པོ་ཅིག་དང་ལྷག་པར་ཆོས་བྱེད་ཀྱི་དུས་ཚོད་དེ་ཞེ་པོ་འཕྲོ་བརླག་འགྲོ་གི་བསམ་གྱི་འདུག། ང་རང་ཚོ་ཅིག་ཆོས་ཟེར་མཁན་དེ་བྱེད་པའི་ཁ་ཐུག་དེ་ལ་ཆོས་ཀྱི་ཉམས་ལེན་གོམས་འདྲིས་ཞེ་པོ་ཡོད་མཁན་ཅིག་ཡིན་ན་རེད་བ་ལ། ཨ་ནི་ཧ་ལམ་དུས་ཚོད་ལ་ལྟོས་ཀྱི་མ་རེད། ག་དུས་ཡིན་པ་ཡིན་ནའི་ཅིག་སྤུས་དག་པོ་བྱེད་ཐུབ་ཀྱི་རེད་བ། ཡིན་ན་ང་ཚོ་ད་ལྟ་ལས་དང་པོ་བའི་གནས་སྐབས་ལ་ཆོས་ཉམས་ལེན་ཅིག་བྱས་པ་ཅིག་དང་དེ་ཡང་སྤུས་དག་པོ་བྱེད་ཀྱི་ཡིན་བསམ་པ་བྱུང་ན་ག་འདྲ་ཅིག་དགོས་རེད་ལབ་ན། ལུས་ཡིན་ན་ཡང་ཅིག་བསིར་པོ། ཅིག་དབྱིན་ཇི་སྐད་ལ་མ་སོང་ན་ཕི་རེཤ་ཡོད་པའི་སྐབས། ནུས་པ་ཡོད་པའི་སྐབས། ཅིག་བསམ་བློ་ཡིན་པ་ཡིན་ནའི་ཅིག་གྲུང་ཆ་དོད་པོ་ནུས་པ་ཡོད་པའི་སྐབས་ཕི་རེཤ་དེ་འདྲའི་ཅིག་ལ་ཨ་ནི་ཆོས་དང་འབྲེལ་བའི་ཉམས་ལེན་ལུས་ཀྱི་ཐོག་ནས་བྱེད་ཡ་ངག་གི་བྱེད་ཡ་གཙོ་བོ་བསམ་བློའི་ཐོག་ནས་བྱེད་ཡ་དེ་ཡག་པོ་ཡོང་གི་རེད་བ། བྱས་ཙང་ང་ཚོ་བོད་ཨ་ལས་དང་པོ་དུས་ཚོད་ཡོད་ཚད་ཚང་མ་ཉལ་བཞག་རེད་བ། ཡག་ག་དེ། དེ་ནས་ཡར་ཅིག་ལངས་དུས་ལས་ཀ་འགྲོ་རིན་ཚར་རེད་བ། ལས་ཀ་འགྲོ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 ་ཨ་ནི་ཐང་ཆད། ལུས་ཀྱི་བེད་སྤྱོད་ཆ་ཚང་ལས་ཀ་སྒང་བཏང་། ངག་དེ་ཡང་བཏང་། སེམས་དེ་ཡང་བསམ་བློ་མང་པོ་ཞེ་པོ་ཅིག་འདི་སྒང་བཏང་ཐང་ཆད་དགོང་དག་ཡར་ཞིག་སླེབས་ནས་ཨ་ནི་གཞི་ནས་མ་ཉལ་གོང་ལ་ཅིག་བལྟས་ཚེ་ཁ་འདོན་ར་ཅིག་བྱས་ཡོང་དུས་ལུས་ངག་ཡིད་གསུམ་ཅིག་ཕི་རེཤ་ཟེར་ན་ནུས་པ་ཡོད་པ་དེ་ཚང་མ་བེད་སྤྱོད་ཅིག་སྒང་སྡུག་ག་སྒང་ལ་ཕྱིན་ཚར་སྡུག་ག་ཟེར་བ་རེད་ད། ཡང་ན་སྡིག་པ་ཡང་ན་ལུང་མ་བསྟན་དེ་འདྲ་ཅིག་སྒང་ལ་ཕྱིན་ཚར་རེད་བ། ཨ་ནི་གཞུག་གུ་ཆོས་ཅིག་སྒང་སླེབས་ཡོང་དུས་ད་དེ་དུས་གཟུགས་པོ་ཡང་འཁྱར་འཁྱོར་རེ་ཅིག་ཆགས་སེམས་ཡང་ཐང་ཆད་དེ་སྤུས་དག་པོ་ཡོང་གི་མི་འདུག་བ། རེད་བ། ཨ་ནི་དེ་འདྲའི་ཅིག་བའི་གཞུག་གུ་དེ་ད་དུང་ཡང་འདིའུ་ལྟ་མཁན་ཡིན་ན་སྤྲེའུ་ཡོང་ནས། ཁ་འདོན་འདི་དེ་བཞག་ཊི་ཝི་ལྟ་གི་ཡིན་ད་ག་རེ་ལབ་གི་འདུག་ཆོས་ཏོག་ཙམ་བྱས་དེ་ཡང་ཊི་ཝི་དང་མཉམ་དུ་བྱས་དེ་འདྲའི་རེད་བ་ད། ཨ་ནི་དེ་འདྲའི་བྱས་ནས་བཏང་བྱས་དེ་ནི་ཅིག་གཟུགས་པོ་ཐང་ཆད་ཙང་གཉིད་ཡང་ཁུག་ད་ཊི་ཝི་ལྟ་གི་ཡོད་ཟེར། ཁ་འདོན་བྱེད་ཀྱི་ཡོད་ཟེར། ཉམས་ལེན་བྱེད་ཀྱི་ཡོད་ཟེར། གཉིད་ཁུག་གི་ཡོད་ཟེར་ག་རེ། ཨ་ནི་རྒྱུ་ནི་མི་འདུག་ད་དེ་ལ་ངས་ག་རེ་དྲན་གྱི་འདུག་ལབ་པ་ཡིན་ན། ང་ཚོ་གནའ་སྔ་མོ་ལུགས་སྲོལ་དེ་ད་ལྟ་དེ་དར་ན། དགོང་དག་དེ་སྔ་ཙམ་ཕར་ཉལ། རེད་བ། ཆུ་ཚོད་9པ་10པ་དེ་འདྲའི་གཅིག་ལ་ཕར་ཉལ། ཆུ་ཚོད་6ནས་7 བར་དུ་ལ་དཔེ་ངལ་གསོ་ཡག་པོ་ཅིག་ཐེབས་པ་བྱས། དེ་ནས་ཞོགས་ཀས་དངོས་གནས་ཆུ་ཚོད་བྱུང་ན་4པ། གལ་ཏེ་དེ་མེད་ན་ཡང་5པ། དེ་མེད་ན་ཡང་6པ། དེང་སང་ཕྲུ་གུ་དེ་ཚོ་ཆུ་ཚོད་4པ་ལ་བ་ལ་ན་ཧོན་ཏོག་ཏོ་རུ་ཅིག་འདུག་ཁ་ཤས་དེ་འདྲའི་ལབ་ཀྱི་འདུག་ཆུ་ཚོད་4པ་ལ་ང་ག་རེ་བྱེད་དགོས་ཟེར་གྱི་འདུག་ད་འདིར་ད་ག་ད་བྱུང་ན་ནི་བཞི་བ། ད་བདག་ཅག་གི་འདྲེན་པ་ཆེན་པོ་བླ་མ་སྐྱབས་མགོན་རིན་པོ་ཆེ་ལྟ་བུ་ནི་ཆུ་ཚོད་3དང་ཕྱེད་ཀ་གསུམ་པ་དེ་བ་བཞེངས་དགོས་རེད་བ། ད་དེ་འདྲས་མ་བྱུང་བ་ཡིན་ནའི་དངོས་གནས་བྱས་ན་ད་ཁྱད་མཚར་རེད། བླ་མ་ཕྱག་ཚོད་3པ་བཞེངས། ང་ཚོ་སློབ་མ་དེ་ཚོ་ཆུ་ཚོད་8པ་ཁོ། དངོས་གནས་བྱས་ན་ངེས་དོན་ལ་བླ་མ་སངས་རྒྱས་ཚར་འདི་རེད་ཡ་བཞེངས་དགོས་མ་རེད། ད་སྐྱིད་པ་ཅིག་སེམས་ན་འགྲིག་གི་རེད་བ། སློབ་མ་དཀའ་ལས་རྒྱག་དགོས་ཡིན་ད་ཡར་ལངས་དགོས་རེད་བ། གབ་ཅིག་ག་ལོ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་ཨ་ལས་ག་རེ་ཡིན་ན་མེད་ནས་ཆུ་ཚོད་4པ་དེ་བ་ལངས་ཐུབ་ན་ཨང་ཀི་དང་པོ། གལ་ཏེ་དེ་མེད་ན་ཡང་ད་ཆུ་ཚོད་5པ་ནས་6པའི་སྔོན་ལ་ད་ཡིན་གཅིག་མིན་གཅིག་ལངས་དགོས་འདུག་དྲན་གྱི། རེད་བ། ད་མཚམས་མཚམས་དཔེ་ནད་པ་རུ་ཆགས་དེ་ནས་ནི་དམིགས་བསལ་བྱས་དུས་རྒྱུན་ཟེར་གྱི་ཡོད་ད། ཨ་ནི་ཆུ་ཚོད་6པ་ལ་ཡར་བཞེངས། ཡར་བཞེངས་པ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ངས་མདོར་བསྡུས་ཞུས་རེད་བ། ཡང་ང་ཚོ་དུས་ཚོད་མང་པོ་མེད་ཙང་། ཡར་འདུག་སེ་གཉིད་སད་པ་དང་། གཅིག་གིས་ང་རང་ཚོ་སྤྱིར་བཏང་ནས་མཚམས་མཚམས་གཟུགས་པོ་བདེ་སང་སང་རིག་པ་དྭངས་མར་གྱུར། མཚམས་མཚམས་ཉབ་པ་ཉོབ་པ་ཞེ་པོ་ཆགས་ཡ་འདུག་བ། ད་གང་ལྟར་གནས་སྟངས་ག་རེ་ཡོད་ན་མེད་ནས་གཉིད་འདུག་སེ་སད་པ་དང་ད་ལྟས་ཨ་ལྟས་སྐར་མ་5 གཞུག་གུ་ལངས་དགོས། 10 གཞུག་ལངས་དེ་འདྲ་ཁྱོན་བྱེད་རྒྱུ་མི་འདུག་བ། ད་དེ་བྱས་ན་ཡང་དེ་བར་དུ་གཉིད་ཤོར། ཆུ་ཚོད་ཕྱེད་ཀ་གཅིག་ཡར་འགྲོ་བཞག་གི་རེད། དེ་ཡིན་དུས་ཉབ་པ་ཉོབ་པ་མ་བྱས་པ་ཅིག་ཧར་གྱིས་ལངས་པ་བྱས་ནས་ཧར་དུ་ཡར་ལངས། ལངས་བྱས་གཅིག་གིས་ཉལ་སའི་ཁོ་རང་ནང་ལ་རྐང་པ་སྐྱིལ་ཀྲུང་བྱས། ལག་ཐལ་མོ་སྦྱར། ལག་ཐལ་མོ་སྦྱར་ནས་ད་སོ་སོ་ངོས་ནས་གཅིག་གིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་སེམས་ཅན། དེ་ནང་ནས་དལ་འབྱོར་ཚང་བའི་མི་ལུས་ཐོབ་པའི་མི། དེ་ནང་ནས་སྟོན་པའི་རྗེས་འབྲང་གི་ནང་པ་རེད། དེ་ཡིན་ཙང་ང་རང་ཚོའི་གི་ད་སྐྱབས་གནས་དང་ཨ་ནི་གཅིག་སྐྱབས་མགོན་པོ་འདྲ་བོ་དེ་ད་སུ་རེད་ཟེར་ལབ་པ་ཡིན་ན་སྐྱབས་གནས་དཀོན་མཆོག་གསུམ་རེད། དེ་འདྲ་ཡིན་ཙང་ད་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་དགོས་རེད་བསམ་ནས། ཨ་ནི་ད་པཱ་ལིའི་སྐད་ཀྱི་བག་ཆགས་དང་འབྲེལ་ནས་བཅོམ་ལྡན་འདས་ལ་ཕྱག་ཕུལ་གྱི་ཡིན་ན། ན་མ་ན་ག་ས་ན་མོ་ཏ་ས་བྷ་ག་བ་ཏ་ཨ་ར་ཧ་ཏོ་སམ་ཡ་སམ་བུདྡྷ་ས་ཟེར་ཏེ་འདོན་རྒྱུ་བྱས། ག་ལེ་ག་ལེ་འདོན་རྒྱུ་བྱས། ན་མོ་ཏ་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་ཡ་སམ་བུདྡྷ་ས་བྱས། ཨ་ནི་འདི་ཚར་བའི་གཞུག་གུ་དེ་ལ་སཾ་སྐྲྀ་ཏའི་སྐད་ཐོག་ནས་ཨ་ནི་བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི་ལན་གསུམ་འདོན། འདི་འདོན་ཚར་བའི་གཞུག་གུ་དེ་ལ་ཨ་ནི་ད་ང་རང་ཚོ་ནང་པ་གཅིག་གི་ངོས་ནས་སྟོན་པ། མིག་དཔེ་ལྟ་ས། ལམ་སྟོན་བྱེད་མཁན། རེ་བ་རྒྱག་ས་ཡོད་ན་མེད་ན་སྐྱབས་དང་མགོན་པོ་དེ་བདག་ཅག་གི་སྟོན་པ་རེད་བ། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གི་ཕྱག་སྲོལ་ནང་བཞིན་བྱས་ནས་ཨ་ནི་བདག་ཅག་གི་སྟོན་པ་ལ་ཡ་ཕྱག་ཕུལ། དེ་ལ་ཡ་ད་རྩ་ཤེས་ཀྱི་ཚིག་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་སྙིང་ཁོང་རུས་པའི་ཐོག་ནས་ཅིག་བདག་ཅག་གི་སྟོན་པ་ལ་ཡ་སྐྱབས་སུ་འགྲོ། དེ་སྐྱབས་སུ་འགྲོ་བའི་ཙམ་མ་ཡིན་པས། ངས་ཁྱེད་རང་མིག་དཔེ་ལྟ་ས་ཡིན་པ་ཡིན་ཙང་། ཨ་ནི་ང་རང་ངོས་ནས་ཅིག་གིས་ཁྱེད་རང་ནང་བཞིན་ཅིག་ཆགས་འདོད་ཡོད། ཁྱེད་རང་གི་སྐུ། ཁྱེད་རང་གི་གསུང་། ཁྱེད་རང་གི་ཐུགས་དེ་འདྲ་བ་ཅིག་ང་ལ་ཡང་ཐོབ་པ་ཤོག་ང་ཡང་ཁྱེད་རང་གི་དེ་འདྲའི་ནང་བཞིན་ཡོང་བ་ཤོག་ཟེར་ནས། མགོན་ཁྱོད་ཀྱི་སྐུ་དང་བདག་གི་ལུས། མགོན་ཁྱོད་ཀྱི་གསུང་དང་བདག་གི་ངག་མགོན་ཁྱོད་ཀྱི་ཐུགས་དང་བདག་གི་ཡིད། དོན་དབྱེར་མེད་གཅིག་ཏུ་འགྱུར་བར་ཤོག་ཟེར་ནས་སྨོན་ལམ་དེ་བཏབ། དེ་འདྲའི་གི་སྨོན་ལམ་དེ་བཏབ་ནས་ད་དོན་དབྱེར་མེད་གཅིག་ཏུ་འགྱུར་བ་ལ་ག་རེ་བྱེད་དགོས་རེད། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད། དེ་ཙམ་མ་ཡིན་པའི་བསམ་བློ་མང་པོ་བཏང་བྱས་གོམས་འདྲིས་བྱེད་དགོས་རེད། དེ་ཙམ་མ་ཡིན་པའི་ལག་ལེན་ངོ་མའི་ཐོག་ནས་སྒོམ་ཉམས་ལེན་བྱེད་དགོས་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ངས་ཡར་ལངས་ནས་ཨ་ནི་ཉམས་ལེན་བྱེད་དགོས་རེད་ཟེར་ནས། དེ་ནས་ཡར་འདུག་ཞལ་དཀར་ལྷ་མོ་དེ་ལ། དང་པོ་དེ་ད་ང་ཚོ་ཡར་འདུག་ཡར་ལངས་ནས་གོམ་པ་སྤོས་ཡོང་དུས་རྐང་པའི་འོག་ལ་ཡར་འབུ་མང་པོ་ཞེ་པོ་བསད་ཀྱི་ཡོད་ཙང་དང་པོ་རྐང་མཐིལ་གྱི་སྔགས་དེ་བརྒྱབ། ཨོཾ་ཁྲེ་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ་ཟེར་ཏེ་སྔགས་བརྒྱབ། ཨ་ནི་རྐང་མཐིལ་ལ་ཕྱིན་མ་གཏོགས། ད་དེང་སང་རྐང་མགོ་ཚེག་མ་ལག་པས་ཀྱང་མང་ཐག་ཆོད་འབུ་བསད་ཀྱི་འདུག་བ། རེད་བ། དེ་ཡིན་དུས་ད་ངའི་བསམ་པ་ལ་ཡ་ལག་པ་ལ་ཡ་ཕར་སྔགས་དེ་བརྒྱབ། ཨ་ནི་བསམ་བློ་ནང་ལོགས་ལ་ཡ་སྔགས་འདིའི་མཐུ་ལ་བརྟེན་ནས་རྐང་ལག་གི་འོག་ཏུ་ཨ་ནི་འཆི་བར་འགྱུར་བའི་ད་འབུ་སྲིན་འདི་སྐྱེས་ཏེ། སྔགས་འདིའི་མཐུ་ལ་བརྟེན་ནས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པར་ཤོག་བསམ་པ་བྱེད། དེ་འདྲའི་གི་ཐད་ནས་ད་གང་ལྟར་སངས་རྒྱས་ཀྱི་ཆོས་དེ་སྙིང་རྗེའི་ཆོས་ཆགས་ཀྱི་ཡོད་རེད། འཚེ་བ་མེད་པའི་ཆོས་ཡིན་པ་ཡིན་ཙང་ཐ་ན་འབུ་སྲིན་ཚུན་ཆད་ལ་ཡང་ཨ་ནི་མི་གནོད་པ་དང་། ཅུང་ཟད་གནོད་ན་ཡང་སྔགས་ཀྱི་མཐུ་ལ་བརྟེན་ནས་བདེ་འགྲོ་ཐོབ་ཡག་གི་དེ་འདྲའི་གི་བྱས། དེ་ནས་མར་བྱས་ནས་ནི་ཡར་བཞེངས་པའི་ཡར་བཞེངས་ནས་ཁྲུས་བསྐྱོན་ཡོང་དུས་ཨ་ནི་ཁྲུས་ཀྱི་རྣལ་འབྱོར། ད་གིན་ཡར་ལངས་དུས་དེ་ལ་ལྡང་བའི་རྣལ་འབྱོར་ཟེར་གྱི་རེད་བ། དེ་ནས་ཁྲུས་རྒྱག་ཡོང་དུས་ཁྲུས་ཀྱི་རྣལ་འབྱོར། ཨ་ནི་ཆུ་དུ་བཏང་དུས་ཅིག་སོ་སོ་རང་ལ་ཡང་ཡི་དམ་དེ་འདྲ་ཡོད་ན། ཨ་ནི་ཡི་དམ་གྱི་ཕྱག་ལ་ཡང་བུམ་པ་ཅིག་ཡོད་པ་བྱས། བུམ་པའི་ནང་ལ་ཡང་བདུད་རྩི་ཡོད་པ་བྱས། ཨ་ནི་སོ་སོའི་ཨ་ནི་ཆུ་དེ་ཡི་དམ་གྱི་ཕྱག་ནང་གི་བུམ་པའི་ནང་གི་བདུད་རྩི་ཡིན་བསམ་པའི་མོས་པ་བྱས། ཨ་ནི་ཐོག་མར་ལན་གསུམ་ཡར་འདུག་སེ་མཆོད། ཨ་ནི་དེ་ནས་ཁྲུས་རྒྱག་དུས་ཨ་ནི་ལུས་ཀྱི་དྲི་མ་དག་པ། ངག་གི་དྲི་མ་དག་པ། ཡིད་ཀྱི་དྲི་མ་དག་པའི་མོས་པ་བྱས་ནས་ཁྲུས་བྱས། དེ་དུས་ཁ་ནས་ཨ་ནི་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་གསུམ་བརྗོད། ད་ནི་འདི་ཚར་བའི་གཞུག་གུ་དེ་ལ་ཨ་ནི་ཅིག་གིས་ད་ང་རང་བསམ་ཚུལ་ཞུས་པ་ཡིན་ན། ད་ང་ཚོ་མི་ཚོ་ད་ཁ་ནས་ཁ་མི་འདུག་གོམས་ནས་ཡར་ལངས་པ་དང་ཟ་རྒྱུ་བཏུང་རྒྱུ་དྲན་གྱི་འདུག་དེ་བྱེད་རྒྱུ་མི་འདུག་བསམ་འདུག་ཟ་ཡ་བཏུང་ཡ་དེ་ཨ་ལས་བལྟས་བཞག་དང་པོ་ཨ་ལས་ཆོས་བལྟས་བྱེད་དགོས་ཀྱི་འདུག་དེ་ཡིན་པ་ཡིན་ཙང་ཨ་ནི་གདོང་ཁྲུས་ཚར་བའི་གཞུག་གུ་དེ་ལ་ཨ་ནི་དེ་བ་ཅིག་ག་རེ་ཟེར་དགོས་རེད། ཆབ་གསང་བཏང་དགོས་ཡ་བཏང་ཡ་དེ་བྱས་ནས་ད་དང་པོ་ཆབ་གསང་བཏང་། དེ་ནས་གདོང་ཁྲུས། དེ་ནས་ལམ་སང་ཡར་སོ་སོའི་མཆོད་ཁང་ནང་ལ་ཡར་ཕྱིན། ཨ་ནི་མཆོད་ཁང་ནང་ལ་ཕྱིན་ནས་དཀོན་མཆོག་གི་རྟེན་གྱི་དྲུང་འབྱོར་བ་འོ་དེ་ལ་ཡར་ཨ་ནི་ཕྱག་གསུམ་ཅིག་ཕུལ། ད་སྔས་ལ་ཡར་ཞོགས་ཀས་ཡར་ལངས་དུས་གལ་ཏེ་ནག་ཁུང་ཡིན་ན་གློག་སྤར་དགོས་རེད་བ། དེ་ཡིན་དུས་གློག་སྤར་དུས་ད་ང་ཚོ་གློག་སྤར་བ་དེ་མཆོད་མེ་ལ་ཡར་མོས་ན་ཡག་པོ་ཡོད་རེད། རྐང་བཙུགས་ནས་མཆོད་མེ་ལོགས་སུ་ཕུལ་ཡ་ནི་ཁག་པོ་འདུག་བ། རེད་བ། ཅིག་གི་སྤྱི་ཡོངས་ཀྱི་དེ་འདྲ་ཕུལ་ཁག་པོ་འདུག་བ། དེ་ཡིན་དུས་གློག་ནི་སྤར་དགོས་རེད་བ། པེ་ཤག་ནི་སྤྲད་དགོས་རེད་བ། དེ་དཀོན་མཆོག་ལ་མཆོད་པ་ཡིན་ས་ཕུལ་བཞག་ན་འགྲོ་སོང་ཡིན་ཉོ་ང་གོ་གཉིས་ཆོད་རེད། དངོས་གནས་ཡིན། ངས་འདི་ག་རང་བྱས་བཞག་གི་ཡོད། དེ་ཡིན་དུས་ཨ་ནི་གློག་དེ་སྤར་དུས་ཙམ་པ་གློག་སྤར་ས་འགྲམ་དེ་ཕྱིན། ཨ་ནི་ངས་ད་རིང་བླ་མ་དཀོན་མཆོག་གསུམ་ལ་སྒྲོན་མེ་དེ་ཕུལ་གི་ཡོད། སྒྲོན་མེ་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་། ཁྱད་པར་དུ་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་བསམ་པའི་མོས་པ་བྱས་ནས་ཨ་ནི་གློག་ཐག་ཙིག་པ་ཨ་ནི་སྒྲོན་མེ་དེ་ཕུལ། འགྲིག་སོང་ཨ། ད་དེ་ནས་ཨ་ནི་དེའི་གཞུག་གུ་དེ་ལ་ཡ། ནང་ལོགས་ལ་ཡ་ད། འོ་རེད། དེའི་གཞུག་གུ་དེ་ཕྱག་གསུམ་ཕུལ་དགོས་རེད་བ། དེ་ཡང་ཨ་ནི་བའི་ཕྱག་ཅིག་གི་ཕྱག་ཕུལ་བའི་བསོད་ནམས་འབུམ་འགྱུར་དུ་འགྲོ་ཡ་ལ་ཡ་ཕྱག་འཚལ་གྱི་སྔགས་ཟེར་ཡ་དེ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ད་དེ་ལ་ཡ་ཕྱག་ཕུལ་དུས་སྤྱི་གཙུག་ལ་འདུག་བཞག་ད་ནི་འདུག་བྱས་འདུག་བྱས་འདུག་བྱས་ནས་བྱས་ཡོད་རེད། སྤྱི་གཙུག་དེ་གིས་སངས་རྒྱས་ཀྱི་གཙུག་ཏོར་སྒྲུབ་པ། དེ་གིས་སངས་རྒྱས་ཀྱི་སྐུ་སྒྲུབ་པ། དེ་ངག་ལ་བཞག་ཡ་དེ་སངས་རྒྱས་ཀྱི་གསུང་སྒྲུབ་པ། ཡིད་ལ་བཞག་ཡ་དེ་གིས་སངས་རྒྱས་ཀྱི་ཐུགས་སྒྲུབ་པ་བྱས་ནས་ད་འདུག་བྱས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 ་ནས་ཕྱག་གསུམ། དེ་དུས་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་ནས་དེ་འདོན། ཨ་ནི་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ་ཟེར་དེ་འདོན་ནས་ཕྱག་གསུམ་ཕུལ། ཨ་ནི་སོ་སོ་ཐུབ་པ་ཡིན་ན་ཏོག་ཙམ་མང་ཕུལ་ནའི་འགྲིག་གི་རེད་བ། གསུམ་མ་མཐའ་ཕུལ། དེ་ནས་དེའི་གཞུག་གུ་དེ་ལ་ཡ་ལམ་སང་ཡོན་ཆབ་ཕུལ་མ་གནང་། དང་པོ་ཀུན་སློང་ཏོག་ཙམ་བཅོས། དེ་ཡིན་དུས་མར་བཞུགས། མར་བཞུགས་ནས་ཀུན་སློང་བཅོས་པའི་སྒོམ་ཏོག་ཙམ་རྒྱབ། ད་དེ་ལ་ཡ་ད་སྤྱི་ཡོངས་ནས་ཞུས་པ་ཡིན་ན་རྒྱས་པ་ད་མང་པོ་ཡོད་དེ། སྤྱི་ཡོངས་ནས་ཞུས་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་གི་སྐྱབས་འགྲོ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་གི་སེམས་བསྐྱེད་འདུག་བྱས་ནས་སྐྱབས་འགྲོ་སེམས་བསྐྱེད་མདོར་བསྡུས་ཅིག་གི་བསམ་བློ་ཞིག་བཏང་། ཨ་ནི་སེམས་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་དེ་ཡག་པོ་ཅིག་བྱུང་སོང་ན། འདིའི་གཞུག་གུ་དེ་ལ་ཨ་ནི་ཕ་མ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཕ་མ་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བའི་རྒྱུ་དང་བྲལ་བར་གྱུར་ཅིག་བྱས་ནས། ཕ་མ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡ་ཚད་མེད་བཞིའི་སྒོ་ནས་ཨ་ནི་ཅིག་ཀུན་སློང་བཅོས་ཡ། དེ་ཡག་པོ་བྱུང་སོང་ན་ཨ་ནི་དེའི་གཞུག་གུ་དེ་ལ་ཡ་ང་རང་ཚོ་ཅིག་སངས་རྒྱས་ཀྱི་བསྟན་པ་དེ་ང་ཚོ་ལ་འགན་ཡོད་རེད་བ། ནང་པ་ཡིན་ལབ་ནང་ཆོས་ག་རེ་བྱས་ནས་བྱེད་དྲན་ན་འགྲིག་གི་མ་རེད་བ། སངས་རྒྱས་ཀྱི་བསྟན་པའི་འགན་ཡོད་ཙང་། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་དམ། ད་ཚིག་ཡིན་གཅིག་མིན་གཅིག་འདོན་དགོས་མ་རེད། བསམ་བློ་ནང་ལ་ངས་ད་རིང་དགེ་བ་བསགས་ཡ་དེ་སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་ཡིན་བསམ་པ་རེད་བ། ད་དེ་ནས་དེའི་གཞུག་གུ་ལ་ཡ་སོ་སོ་བོད་པ་ཅིག་ཡིན་ཙང་བོད་པའི་ལས་འགན་འཁྱེར་དགོས་རེད་བ། དེ་ཡིན་པ་ཡིན་དུས་ཨ་ནི་ཅིག་གིས་འཕགས་པ་སྤྱན་རས་གཟིགས་ཀྱིས་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་ཨ་ནི་ཐུགས་སྨོན་གང་གནང་བ་དེ་གྱད་འགྲུབ་པར་ཤོག་བསམ་པ། ད་ཚིག་བེད་སྤྱོད་བཏང་ན་ཨ་ནི་ཅིག་མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་ཟེར་ཡ་དེ་འདོན། ད་དེ་ནས་དེ་ཚར་བའི་གཞུག་གུ་དེ་ལ་ད་སོ་སོའི་ཚེ་འདི་དང་འབྲེལ་ནས་བཀའ་དྲིན་ཆེ་ཤོས་ཨ་ནི་རང་ལ་ཡ་ད་ལས་སྨོན་གྱིས་འབྲེལ་བའི་ཨ་ནི་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་རེད་བ། བྱས་ཙང་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་སྐྱབས་མགོན་ཡིད་བཞིན་ནོར་བུས་མཚོན་པའི་བླ་མ་འདི་གི་སྐུ་ཚེ་བརྟན་པའི་སྐུ་ཚེ་བརྟན་ཡ་ཆེད་དུ་ཡིན་བསམ་ན་བསོད་ནམས་ཞེ་པོ་བསགས་དགོས་པ། དེ་ཡིན་དུས་ཅིག་གིས་གངས་རི་ར་བས་བསྐོར་བའི་ཞིང་ཁམས་སོགས། ཕན་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས་ལབ། བསྟན་འཛིན་རྒྱ་མཚོ་དེ་དངོས་སུ་འབོད་གཙོ་བོ་བྱས། སོགས་སྒྲའི་ནང་ལ་བླ་མ་ཐམས་ཅད་བསམ་བློ་བཏང་། ཨ་ནི་སྐུ་ཚེ་བརྟན་ཅིང་ཨ་ནི་དེ་འགྲུབ་པར་ཤོག་ཟེར། ད་འདིའི་གཞུག་གུ་དེ་ལ་ཡང་ནི་སོ་སོ་གི་དོན་དག་ལ་ཡང་འབྲེལ་ནས། ད་ང་རང་ཡིན་པ་ཡིན་ན་ཡང་ སྐྱེ་བ་ཀུན་ཏུ་ཨ་ནི་བླ་མ་དང་ཁ་མ་བྲལ་བ། བླ་མས་གསུངས་པའི་ཆོས་རྣམས་མཐར་ཕྱིན་པ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་འབྲལ་མེད་མཆོད་གྱུར་ས་དང་རྡོ་རྗེ་གོ་འཕང་མྱུར་ཐོབ་ཤོག་དེ་གའི་བསམ་བློ་བཏང་ནས་ཨ་ནི་གཞི་ནས་ཡར་བཞེངས། ཡར་བཞེངས་ནས་དེ་ནས་འོན་ཆབ་ཕུལ་ཡག་གིས་མཚོན་པའི་དེ་གའི་དེ་བྱས། ད་ཡིན་ནའི་ང་རང་བསམ་ཚུལ་ལ་ཡ། སྤྱིར་བཏང་འོན་ཆབ་ཕུལ་ཡག་གིས་མཚོན་པའི་དེ་གའི་དེ་ད་གིན་ཞུས་པ་ནང་བཞིན་བསོད་ནམས་གསོག་ཡག་ལ་དཔེ་མ་སྲིད་ཀྱི་ཁྱད་པར་ཡོད་རེད་བ། ད་དེའི་གི་སྙིང་པོ་དེ་ཡན་ལག་བདུན་པ་དེ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས་ཟེར་དེ་རེད་བ། དེ་གའི་དེ་མདོར་བསྡུས་ཅིག་གནང་ཐུབ་ན་ཡག་པོ་ཡོད་རེད། ད་ཆོས་ཀྱི་རྩ་བ་དེ་སྒོམ་ཉམས་ལེན་བྱས་དེ་རེད། མང་པོ་ཅིག་གིས་མཆོད་པ་ཕུལ་ཡ་འདི་སྒང་ལ་དུས་ཚོད་བསྐྱལ། སྒོམ་བརྒྱབ་ནས་བསམ་བློ་བཏང་ཡ་དེ་ཁྱོན་ནས་མི་འདུག་བ། དེ་ནོར་རེད། དེ་ཡིན་དུས་དེ་གས་དེ་མདོར་བསྡུས་ཅིག་ཕར་བྱས་ནས་ཨ་ནི་དེ་ནས་མར་མཆོད་པ་ཕུལ་ཆ་ཚང་བྱས་ཚར་ར་དེ་ནས་མར་བཞུགས། ཨ་ནི་མར་བཞུགས་ནས་དེ་ནས་སྒོམ་རྒྱུན་གྱི་བྱས། ད་དེའི་ཁ་ཐུག་དེ་ལ་ད་དང་པོ་ཉམས་ལེན་འདྲ་པོ་དེ་གཙོ་བོ་བླ་མའི་རྣལ་འབྱོར་བྱེད་དགོས་པ་ཡིན་ཙང་ཨ་ནི་འོ་རེད་ད། རེད་ད། བཅོམ་ལྡན་འདས་ཀྱིས་གསུངས་ནང་བཞིན་བྱས་ན་རྒྱུན་ཆགས་གསུམ་པ་ཞིག་འདུག་བ། ང་ཚོ་སློབ་གྲྭ་ཁག་ལ་འདོན་ཡ་དེ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། ཨ་ནི་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཞེས་སོགས་ཞིག་འདུག་བ། རྒྱུན་ཆགས་གསུམ་པ་འདོན་ཐུབ་ན་འདོན། དེའི་གཞུག་གུ་དེ་ལ་ཨ་ནི་བླ་མའི་རྣལ་འབྱོར་དེ་ལ་ཐུན་དྲུག་བླ་མའི་རྣལ་འབྱོར། རྒྱས་པོ་འབྲིང་པོ་བསྡུས་པོ་གསུམ་འདུག་བ། རེད་ད་རྒྱས་བསྡུས་གཉིས་རེད། གཅིག་དེ་ད་ཚང་གི་ཡོད་མ་རེད། འོ་དེ་གང་ཡང་རུང་བ་ཅིག་ཉམས་ལེན་བྱས། འདི་ཐུན་བླ་མའི་རྣལ་འབྱོར་འདི་འགྲིག་སོང་ང་། ད་འདིའི་གཞུག་གུ་ལ་ནི་ལམ་རིམ་འདྲ་པོ་ཅིག་གི་བསམ་བློ་བཏང་གི་ཡོད་པ་ཡིན་ན་ཡང་ལམ་རིམ་ཚུར་སྙིང་པོ་བསྡུས་བཞག་པ། ཡོན་ཏན་གཞིར་གྱུར་མ་ཟེར་ཡ་འདྲ་པོ་དེ་འདྲས། ལམ་གཙོ་རྣམ་གསུམ་ཟེར་ཡ་འདྲ་པོ་དེ་འདྲས། ད་དེ་ནང་བཞིན་གྱི་ཆོས་བརྒྱུད་སོ་སོ་སོ་གི་སྙིང་པོ་དེ་འདྲས་ཡོང་གི་འདུག་བ། འོ་དེ་འདྲས་ཡང་བློ་ལྡོག་རྣམ་བཞི་ཟེར་ཡ་འདྲ་པོ་འོ་དེ་འདྲས་བྱས། དེ་གས་དེ་ཚང་མ་བྱས་ཙང་གཞུག་དེ་མཐའ་མ་དེ་ལ་དགེ་བ་བསྔོ་བ་ཡག་པོ་ཅིག་བྱས། སྦྱོར་དངོས་རྗེས་གསུམ་ཐོག་ནས་ཡག་པོ་བྱས། འདུག་བྱས་ནས་ནི་ཞོགས་ཀས་འདི་གས་འདི་ཕལ་ཆེར་ཆུ་ཚོད་1་ནང་ལ་ཚར་བའི་དབང་དུ་བཏང་ན་སྤྱི་ཡོངས་ནས། ཨ་ནི་དེ་ནས་ཨ་ནི་གཞི་ནས་ཚུར་ཕེབས། ཨ་ནི་པཱ་ལགས་ཨ་མ་ལགས་ཡིན་ན་སོ་སོ་སྤུ་གུ་གཉིད་སད་དགོས་ན་སད་ག་རེ་ཡིན་ན་དེ་མེད་ན་ཨ་ནི་གང་ལྟར་ཚང་མ་ཚུར་འཛོམས། ཨ་ནི་དེ་ནས་ཞོགས་ཇ་འདི་གས་འདི་མཆོད། ད་ཡང་ང་ཚོ་ཅིག་སྤྱིར་བསྟན་སྲིད་དང་བོད་ཀྱི་བསྟན་སྲིད་དང་དེ་འདྲའི་སྒང་སླེབས་ན་འཕྲོད་བསྟེན་འདི་དཔེ་གལ་ཆེན་པོ་རེད་འདུག་བ། དེ་ཡིན་དུས། ད་ལྟ་མཚམས་བསྙེན་སྒྲུབ་འདྲ་པོ་དེ་ཆུ་ཚོད་1་འདྲ་པོ་ཅིག་བྱེད་ཀྱི་ཡོད་ར། ཞོགས་ཀས་དགེ་སྦྱོར་དེ་ཚར་བའི་གཞུག་གུ་དེ་ལ་ཆུ་ཚོད་ཕྱེད་ཀ་ཙམ་ཡོ་ག་རྩེ་ན་རེད་བ། ངས་འདི་ད་ག་ཙམ་ཞུ་གི་མེད། ང་རང་ཡང་རྩེ་གི་ཡོད་ཡོ་ག་དེ་ཞེ་པོ་ཕན་གི་འདུག་བ། གཟུགས་པོ་ར་ཏག་ཏག་མེད་ན་བསྟན་སྲིད་ཀྱི་བྱ་བ་གང་ཡང་འགྲུབ་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ང་ཚོ་བོད་མི་ཚོ་གི་འཕྲོད་བསྟེན་གལ་ཆེན་པོ་ཡིན་ཙང་ཡོ་ག་རྩེ། ཆུ་ཚོད་ཕྱེད་ཀ་ཙམ་ཡོ་ག་ཡག་པོ་ཅིག་རྩེ། གཟུགས་པོ་དཔེ་བདེ་པོ་བཟོས། ཨ་ནི་དེའི་གཞུག་གུ་དེ་ལ་ནི་གཞི་ནས་ཞོགས་ཇ་དེ་གས་དེ་མཆོད། ཨ་ནི་དེའི་གཞུག་གུ་དེ་ལ་ཕྱག་ལས་ཕེབས་དགོས་ན་ཕེབས། ད་འདི་ལ་ང་འདི་ཞུ་འདོད་འདུག་ད་སྡིག་པའི་ལས་དཔེ་ཁོ་རང་མི་གསོད་ཡ་ད་འདི་འདྲའི་སྒང་ལ་ལས་ཀ་བྱེད་ག་འགྲོ་གི་ཡོད་ན་ད་ཀུན་སློང་བྱང་ཆུབ་སེམས་སྒོམ་ནས་སྐྱབས་འགྲོ་དང་སེམས་བསྐྱེད་སྒོམ་ནས་འདི་བྱེད་ལབ་ཡ་དེ་ཏོག་ཙམ་ཁག་པོ་རེད་བ། ཏོག་ཙམ་ཁག་པོ་རེད་བ། ད་དེ་འདྲས་མ་ཡིན་པ་བྱས་དཔེར་ན་བོད་གཞུང་གི་ཕྱག་ལས་གནང་མཁན་འདྲ་པོ་ཅིག་ཡིན་ན། སྤྱིར་བསྟན་པ་དང་འགྲོ་བ་ལ་ཕན་པའི་བྱ་བ། ལྷག་པར་དུ་བོད་མི་ས་ཡ་དྲུག་གི་ཨ་ནི་ཅིག་གི་བདེ་དོན་ལ་ཕན་པའི་བྱ་བ། བོད་ཀྱི་བསྟན་སྲིད་ལ་ཕན་པའི་བྱ་བ་སྒྲུབ་མཁན་ཅིག་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་སློབ་གྲྭ་ཁག་གི་དགེ་རྒན་ཟེར་མཁན་འདྲ་བོ། གཅིག་གི་ཨེམ་ཆི་ཟེར་ཡ་འདྲ་བོ། གཅིག་ནར་སི་ཟེར་མཁན་འདྲ་བོ། ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་ཞུ་ཡ་འདྲ་བོ། དེ་ནང་བཞིན་དེ་འདྲས་ཨ་ནི་ཚོང་ཅིག་རྒྱག་ན་ཡང་ཚོང་ཡང་དག་པ་དྲང་པོ་དྲང་བཞག་རྒྱག་ཡ་འདྲ་བོ་དེ་འདྲས་དུ་ཅིག་ཡོད་རེད་བ། དེ་ཚོ་གྲས་དེ་ངས་ག་རེ་དྲན་གྱི་འདུག་ལབ་ན། དཔེར་ན་བོད་གཞུང་ལས་བྱེད་ཅིག་གི་ངོས་ནས་དཔེ་ཅིག་བཞག་ཚང་མ་སྦྱར་གྱི་རེད་བ། ལས་ཀ་དེ་དང་དེ་འགོ་མ་བཙུགས་གོང་ལ་ཨ་ནི་སོ་སོའི་ད་གིན་ཡ་གི་སྨོན་ལམ་ཅིག་ཆུ་ཚོད་1་ཞལ་འདོན་བྱས་ཡོད་རེད་བ། དེ་ནས་ཞལ་འདོན་བྱས་ད་ལས་ཀ་འགྲོ་ག་ལྷ་མོ་ལ་ཡང་བསྐྱར་ཀུན་སློང་ཅིག་བཅོས་ནས། ང་ཕ་གི་ལ་ཡ་གླ་ལེན་གྱི་ཡོད། ལས་ཀ་འགྲོ་གི་ཡོད། དེ་འདྲ་མ་བསམ་པ་བྱས། དེ་ང་འཛམ་གླིང་སྤྱི་ཡོངས་འགྲོ་སྟངས་དེ་རེད་བ། དེ་འདྲ་མ་བསམ་པ་བྱས། ཨའོ། བོད་ཀྱི་ང་ལས་ཀ་འགྲོ་ས་དེ་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་དེ་འདྲའི་ཅིག་གི་ཕྱག་ལས་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་དེ་གི་དམིགས་ཡུལ་དེ་བསྟན་འགྲོ་ལ་ཕན་པ་དང་བོད་ཀྱི་བསྟན་སྲིད་ལ་ཕན་པ་དང་མ་མཐའ་ཡིན་པའི་བོད་མི་ས་ཡ་དྲུག་ལ་ཕན་པའི་ལས་དོན་དེ་འདྲ་ཅིག་རེད། དེ་ཡིན་ཙང་ངས་དེ་འདྲའི་ལས་དོན་དེ་ཆོས་ལ་བསྒྱུར་བ་ཅིག་བྱེད་ཀྱི་ཡིན། དེ་འདྲ་ཡིན་ཙང་ཟེར་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་བཅོས། མ་ནམ་མཁའ་དང་མཉམ་པའི་སེམས་ཅན་སྤྱི་དང་ཁྱད་པར་བོད་ཀྱི་བསྟན་སྲིད་ལ་ཕན་པར་ཤོག་བསམ། དེའི་ཆེད་དུ་ཡིན་བསམ་པའི་དཔེ་ཀུན་སློང་ཡག་པོ་ཞིག་ཕར་བཅོས། བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་བཅོས་ནས་ཨ་ནི་ཕྱག་ལས་ལ་ཕར་ཕེབས། ད་ཕྱག་ལས་ལ་ཕར་ཕེབས་ཡོང་དུས་ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ཕྱག་ལས་གནང་དུས་དཀའ་ལས་བརྒྱབ་པ་ཚང་མ་ཆོས་རེད་ད། ཚང་མ་ཆོས་ལ་འགྲོ་གི་ཡོད་རེད། དེ་ནས་གཞུག་གུ་དགོང་དག་ཡར་སླེབས་ཅིག་ཡང་དགོང་དག་ཁ་འདོན་ཅིག་གནང་གི་རེད་བ། དེ་དུས་ཙམ་པ་ཉི་མ་གཅིག་གི་སྡིག་པ་བྱས་པ་དེ་བཤགས། དགེ་བ་བྱས་པ་ཚང་མ་ལ་རྗེས་སུ་ཡི་རང་བྱས་དེ་གི་དེ་བྱས། རེད་བ། དེ་གའི་ཚང་མ་བྱས་ཚར་ནས་ཨ་ནི་དེ་ནས་དགོང་དག་ཞལ་ལག་མཆོད་དགོས་ན་མཆོད། ད་དེ་མེད་ན་ཨ་ནི་ད་མར་གཟིམ་ཡག་གི་གྲ་སྒྲིག་བྱས། ད་གཟིམ་ཁ་ལྷ་མོ་དེ་ལ་ཨ་ནི་ཉམས་ལེན་དེ་ལ་ཉལ་བའི་རྣལ་འབྱོར་ཟེར་གི་ཡོད་རེད། ད་ཉལ་བའི་རྣལ་འབྱོར་ཉམས་ལེན་དེ་བྱས་ཡོང་དུས། ཐོག་མར་ད་གིན་སོ་སོའི་ཞོགས་ཀའི་ཁ་འདོན་ལྷག་ཡོད་ན་ཁ་འདོན་དེ་བྱས། ཁ་འདོན་ཚར་བ་དང་ཨ་ནི་ཡན་ལག་བདུན་པ་མདོར་བསྡུས་ཅིག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་བྱས། དེ་ནང་ནས་གཙོ་བོ་ བཤགས་པའི་ཡན་ལག་དང་རྗེས་སུ་ཡི་རང་གི་ཡན་ལག་དེ་ཡག་པོ་ཅིག་གནང་། དེ་ནས་བསྔོ་བ་དེ་གི་དེ་ཡག་པོ་ཅིག་གནང་། དེ་གི་དེ་གནང་བའི་གཞུག་གུ་དེ་ལ་ཨ་ནི་གདོང་བཀྲུ་ཁ་བཀྲུ་ཆ་ཚང་ཅིག་བྱས་ནས་ཨ་ནི་ཉལ་སའི་ནང་ལ་འཛུལ། ཁ་ས་ཕྱག་གསུམ་ཕུལ། ཉལ་ཕྱག་གསུམ་ཕུལ། དེ་ནས་ཉལ་ཆས་ནང་ལ་ཡར་འཛུལ། ད་ཉལ་ཆས་ནང་ལ་ཡར་འཛུལ་བ་དང་ཡང་ད་རང་ཞོགས་ཀས་བཅོམ་ལྡན་འདས་སྒོམ་ཡོད་བ་དེ་ནང་བཞིན་གྱི་ཁྲ་ལམ་དྲན། ཞོགས་ཀས་ཀྱི་དེ་དྲན། ཨ་ནི་རྐང་པ་གཉིས་སྐྱིལ་ཀྲུང་བྱས། ལག་ཐལ་མོ་སྦྱར། ཨ་ནི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་དུས་ཙམ་པ་སོ་སོའི་རྩ་བའི་བླ་མ་ཡིད་བཞིན་ནོར་བུ་དང་སྟོན་པ་གཉིས་དབྱེར་མེད་སྒོམ། ཡང་ན་སོ་སོའི་རྩ་བའི་བླ་མ་གཞན་དག་ཡོང་སྲིད་ཀྱི་རེད། གང་ལྟར་བླ་མ་ཐུབ་པའི་དབང་པོ་སྤྱི་གཙུག་ལ་སྒོམ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པད་ཟླའི་སྟེང་བཞུགས་ལ་ཟེར་དུས་དེ་སྤྱི་གཙུག་ལ་གདན་འདྲེན་ཞུས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཞེས་ནས་སྨོན་ལམ་བཏབ་ཡོང་དུས་ཨ་ནི། ཅིག་གི་དེ་འདྲའི་བླ་མ་ཐུབ་པའི་དབང་པོ་དེ་མར་ག་ལེ་མར་རྩ་དབུ་མ་ནས་མར་ཞུགས། རང་གི་སྙིང་གའི་སེམས་ཡོད་རེད་བ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ལ་ཡང་མར་ད་ཀ་ད་སེམས་ཀྱི་རང་བཞིན་འོད་གསལ་འོ་དེ་ལ་མར་ཞུགས། བླ་མ་དང་ཐུབ་པའི་དབང་པོ་རང་སེམས་གསུམ་དབྱེར་མེད་དུ་གྱུར་སོང་བསམ། དེ་འདྲའི་ཅིག་གི་ཐོག་ནས་བླ་མ་དཀོན་མཆོག་གསུམ་ལ་དམིགས་པའི་དད་པ་སྐྱེ་གི་སྐྱེ་གི། ཨ་ནི་བྱང་ཆུབ་ཀྱི་སེམས་འདྲ་བོ་དེ་ཚོ་དྲན་གྱི་དྲན་གྱི། ཨ་ནི་དེ་འདྲའི་བྱས་ནས་དགོང་དག་མར་གཟིམ་པ་ཡིན་ན། འོ་ད་དགོང་དག་ཆུ་ཚོད་དྲུག་བདུན་བརྒྱད་དགུ་བཅུ་ག་ཚོད་ཉལ་ཟླ་བ་ཟླ་བ་ཉལ་བ་ཡིན་ན་ཚང་མ་དགེ་བ་རེད། དཔེ་ཆའི་ནང་ལ་ཡ་གཉིད་ཀྱི་བཤད་པ་དེ་གཞན་འགྱུར་བཞིའི་ནང་ལ་བཞག་ཡོད་རེད། འོ། རྟོག་དཔྱོད་གཉིས། ཨ་ནི་གཉིད། ཁ་ས། རྟོག་པ་དང་དཔྱོད་པ་བྱས། ཨ་ནི་གཉིད་དང་འགྱོད་པ། དེའི་ནང་ནས་གཉིད་དེ་གཞན་འགྱུར་ཟེར་གོ་བ་ག་རེ་ལབ་ན། གཉིད་ཁོ་རང་སྡིག་པ་རེད་དགེ་བ་རེད་ཟེར་གི་མ་རེད། ཀུན་སློང་གི་སྟོབས་ཀྱིས་དགེ་བ་དང་སྡིག་པ་ལ་འགྱུར་གི་རེད་ལབ་རེད། གཞན་དུ་འགྱུར་བ། དེ་ཡིན་ཙང་། ཀུན་སློང་ཡག་པོ་གཅིག་གི་ཐོག་ནས་བྱང་ཆུབ་སེམས་འདི་འདྲའི་ཅིག་བསྒོམས་པའི་ཐོག་ནས་ཨ་ནི་མར་གཉིད་ཁུག་ནས། སེམས་དེ་གིས་ཟིན་པའི་ཐོག་ནས་གཉིད་འཁོར་བ་ཡིན་ན་གཉིད་ཚང་མ་དགེ་བ་རེད། དེ་མིན་དགོངས་པ་བཞེས་དང་། ང་ཚོས་ད་ལྟ་ཚེ་ལོ་100་པ་ཡིན་པའི་སྐད་ཆ་རེད་བ། བརྒྱ་དེ་ངས་དཀོན་པོ་འདུག་བ། 80་མ་གཏོགས་མི་འདུག་བ། ད་80་ནང་ནས་ཉིན་གུང་དུས་ཚོད་ཕར་བཅད་དགོང་དག་ཉལ་ཆུ་ཚོད་བདུན་བརྒྱད་ཅིག་ཚུར་འཐེན་པ་ཡིན་ན། མི་ཚེ་གཅིག་ནང་ལ་ལོ་25་ཙམ་ཉལ་གྱི་ཡོད་རེད་ད། ད་ལོ་25་ཉལ་གྱི་ཡོད་དུས་ནམ་རྒྱུན་ག་རེ་ཆགས་སྡང་དང་གཏི་མུག་གི་དབང་གིས་ཉལ་གྱི་ཡོད་ཙང་། སྡིག་པ་དང་ལུང་མ་བསྟན་རྐྱང་རྐྱང་རོ། ཕན་ཐོགས་རྒྱུན་ནས་མ་བྱུང་རོ། ད་ད་ལྟ་དཀོན་མཆོག་གསུམ་ལ་དམིགས་པའི་དད་པ། སྐྱབས་འགྲོ། བྱང་ཆུབ་ཀྱི་སེམས་དེ་འདྲའི་དྲན་པའི་ཐོག་ནས་ཉལ་བ་ཡིན་ན། ལོ་25་འཕྲོ་བརླག་འགྲོ་གི་ཡོད་མ་རེད། ལོ་25་ཕན་གྱི་ཡོད་རེད་བ། རེད་བ། བྱས་ཙང་དེ་འདྲའི་ཡིན་པ་ཡིན་དུས་ཨ་ནི་དེའི་དགོངས་པ་བཞེས་བྱས་ཨ་ནི་མར་ཉལ་རྒྱུ། ད་དེ་ནས་ཞོགས་ཀས་ཡར་ལངས་ཡང་ད་གིན་ནང་བཞིན་བྱས་དེ། ཉི་མ་གཅིག་གི་གལ་ཏེ་ཉམས་ལེན་བྱས་ན་དེ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་མཇལ་ཡོང་། བོད་ཀྱི་བརྙན་འཕྲིན་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2140་རབ་བྱུང་17་པའི་ཆུ་སྦྲུལ་ལོའི་བོད་ཟླ་5་པའི་ཚེས་13་དང་སྤྱི་ཟླ་6་པའི་ཚེས་21་རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་ས་ག་འབྱུང་འཕྲོད་ས་མེ། ཚེས་ཆ་ཞན་པ་དང་། གལ་སྲིད་ཛ་དྲག་གི་ལས་དོན་དེ་དག་ངེས་པར་དུ་བྱེད་དགོས་ཀྱི་ཡོད་ན་ཟླ་ནག་གི་བཅོས་ཐབས་ལ། མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་དང་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་དུ་རྩམ་པ་ཡིས་ལུག་མགོ་བཟོས་ཏེ་དེའི་སྟེང་དར་ཚོན་སྣ་ལྔ་བཏགས་པ་སོགས་བྱེད་པ་དང་། དུས་མཉམ་དུ་ཞབས་རིམ་ལ་ཆུ་གཏོར་དང་གཟུངས་བཟླས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། ལྷག་དོན་དུ་དེ་རིང་ནས་བཟུང་དབྱར་ཉི་ལྡོག་འགོ་འཛུགས་ཀྱི་ཡོད་པ་དང་། དབྱར་ཉི་ལྡོག་ནི་ཧོར་ཟླ་5་པའི་སྒང་ལ་ཉི་མ་བྱང་བགྲོད་མཐར་ཐུག་ཡིན་པས། ཉི་མ་བྱང་ནས་ལྷོར་ལྡོག་པའི་དུས་ཚིགས་ཡིན། དེར་བརྟེན་ཆར་དུས་ཀྱང་འགོ་ཚུགས་ཀྱི་ཡོད། ཐུགས་རྗེ་ཆེ།